མིའི་འཛམ་བུ་གླིང་འདིའི་སྲིད་ཀྱི་རྒྱལ་རབས་ལོ་རྒྱུས་སུ་འགྱུར་ལྡོག་ཆེ་ཤོས་ཤིག་དེ་རིང་ཕྱི་ལོ་2020་ཕྱི་ཟླ་དང་པོའི་ཚེས་31་གཟའ་པ་སངས་ལ་ནུབ་ཕྱོགས་ཀྱི་གླིང་ཆེན་ཡུ་རོབ་ཏུ་བྱུང་གྲབས་འདུག་བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་རླུང་འཕྲིན་ཁང་གི་ད་ལྟའི་ཐད་ཀར་རྒྱང་སྲིང་འདིའི་ཆུ་ཚོད་9འི་རྗེས་སུ། 2022 པའི་གཅིག་སྤེན་པའི་སྔ་དྲོའི་ཆུ་ཚོད་7པ་ཤར་དུས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཕྱི་ཟླ་དང་པོའི་ཚེས་31་པ་སངས་ཀྱི་མཚན་མོའི་ཆུ་ཚོད་11་ཁེལ་བ་དང་། ཆུ་ཚོད་དེར་དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་དང་ཁ་ཁ་ཆགས་ཀྱི་འདུག་ཁ་ཁ་བྱེད་འདོད་ཡོད་པའི་ཚོགས་ཁག་གིས་དབྱིན་ཡུལ་དུ་རྒྱལ་ཁའི་དགའ་སྟོན་བྱས་ཏེ་Brexit Coin་ཞེས་པ་དེ་རིང་གི་ཚེས་གྲངས་འཁོད་པའི་ཀྲམ་ཀ་གསར་པ་ཞིག་བཀྲམ་པ་སོགས་ཀྱི་ངང་ལ་དུས་ཚོད་སྲུང་བརྩི་བྱ་འཆར་འདུག་ཁར། མིའི་སྤྱི་ཚོགས་ཀྱི་འཕེལ་རིམ་དང་། དབྱིན་ཡུལ་རང་ཉིད་མ་ཚད་ཡུ་རོབ་ཀྱི་རྒྱལ་ཁབ་ཚོ་རང་ལ་གནད་འགག་ཧ་ཅང་ཆེན་པོ་ཆགས་པའི་འགྱུར་ལྡོག་འདི་མངོན་འགྱུར་འདི་ལྟར་བྱུང་དུས་ཡུ་རོབ་ཏུ་དགའ་རོགས་ཁ་ཁུ་སིམ་པོའི་ངང་བྱུང་བཞིན་འདུག་མིའི་སྲིད་སྐྱོང་ཕྱོགས་ཀྱི་ཐད། རྒྱལ་ཁབ་མང་པོ་མཉམ་འདུས་ཀྱི་སྒྲིག་འཛུགས་ཡུ་རོབ་མཉམ་འབྲེལ་ཞེས་པ་རྩ་བ་ཚུགས་ནས་ལོ་62་ཙམ་ཕྱིན་པའི་མཚམས་འདིར། ཚོགས་མི་རྒྱལ་ཁབ་གཅིག་གི་སྤྱི་པའི་ཐུན་མོང་སྒྲིག་འཛུགས་ནས་ཁ་ཁ་ལོགས་སུ་ཐོན་པ་ཐོག་མ་ནི་དེ་རིང་བྱུང་གི་འདུག་ཡུ་རོབ་མཉམ་འབྲེལ་ནི་ཐོག་མར་ཡུ་རོབ་ཀྱི་སྡེ་ཞེས་པའི་ངང་ལ་1950འི་ནང་རྩ་བ་ཚུགས་པའི་རྐྱེན་རྩ་ནི་འཛམ་གླིང་དམག་ཆེན་གཉིས་པའི་མི་གསོད་ཁྲག་སྦྱོར་དང་སྡུག་བསྔལ་ཆེན་པོའི་རྗེས་སུ་ཡུ་རོབ་ཀྱི་རྒྱལ་ཁབ་ཚོས་ཕན་ཚུན་བཙན་འཛུལ་དང་དམར་གསོད་ཆེ་བའི་དམག་འཁྲུག་ཡང་ཡང་བྱུང་སྲོལ་རིགས་སླར་མི་ཡོང་བ་ཟློག་ཐབས་ལ་བྱུང་འདུག་པ་དང་། རྒྱལ་ཁབ་འདྲ་མིན་གྱི་སྐྱིད་སྡུག་མཉམ་མྱོང་གི་སྒྲིག་འཛུགས་དེ་རིམ་གྱིས་འཕེལ་རྒྱས་བཏང་ནས་ཡུ་རོབ་ཀྱི་རྒྱལ་ཁབ་མི་འདྲ་བ་28ཀྱི་ནང་ཁུལ་ཚོང་འབྲེལ་སྲིད་ཇུས། ཕྱི་སྲིད་དང་བདེ་འཇགས་ཀྱི་སྲིད་ཇུས། རྒྱལ་ནང་གི་སྤྱི་ཚོགས་ཀྱི་སྒྲིག་གཞི་སོགས་གཅིག་པ་ཐུན་མོང་བྱས་པའི་སྒྲིག་འཛུགས་ཡུ་རོབ་མཉམ་འབྲེལ་ཞེས་པའི་འོག་མདུན་སྐྱོད་བྱས་པས། ས་མཚམས་དང་ཚོང་སོགས་ཀྱི་ཐད་ནས་འཁོན་འཛིན་ཆེན་པོ་མ་འཕྲད་པར་རྒྱལ་ཁབ་28་དེ་དག་མ་ཚད་འཛམ་བུ་གླིང་ཁྱོན་དུ་ཞི་བདེའི་ངང་མདུན་སྐྱོད་ཐུབ་པ་ཡུ་རོབ་མཉམ་འབྲེལ་རང་ཉིད་ཀྱིས་གསུངས་པ་ཞིག་ཡིན་པ་རེད། འོན་ཏེ་ད་ཆ་རྒྱལ་ཁབ་28་དེ་དག་ནས་དམག་གི་སྟོབས་དང་དཔལ་འབྱོར་དང་ཕྱི་སྲིད་སོགས་ཀྱི་ཐད་ནས་སྟོབས་ཆེ་གྲས་དབྱིན་ཡུལ་གྱིས་ཁ་ཁ་ཐོན་བཞིན་པ་རེད། ཁ་ཁ་འདི་ལྟར་ཐག་གཅོད་བྱུང་བྱུང་ལ། དབྱིན་ཡུལ་རང་ཉིད་ལ་ལོ་བཞིའི་ནང་ལ་མང་མོས་འོས་བསྡུ་གཅིག་དང་རྒྱལ་ཡོངས་འོས་བསྡུ་གཉིས། སྲིད་བློན་ཐེངས་མ་གསུམ་བརྗེ་པོ་རྒྱག་དགོས་པ་སོགས་དབྱིན་ཡུལ་རང་ཉིད་ལ་མགོ་རྙོག་པོ་ཞིག་ཆགས་ཡོད་པ་རེད། མཐར་ལས་ཐོག་སྲིད་བློན་བྷོ་རིས་ཇོན་སན་ལ་གྲོས་ཚོགས་སུ་རང་ཉིད་ཀྱི་སྲིད་དོན་ཚོགས་པའི་འཐུས་མི་མང་བའི་རྒྱལ་ཁ་ཞིག་གིས། དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་དང་ཁ་ཁ་ཐོན་རྒྱུ་གྲོས་ཆོད་འགྲུབ་ཐུབ་པ་དེ་གཟའ་ལྷག་པར་ཡུ་རོབ་མཉམ་འབྲེལ་གྱིས་མོས་མཐུན་གནང་ནས་འདི་ལྟར་བྱུང་ན་ཡང་། དབྱིན་ཇི་རང་གི་ཁོངས་ཀྱི་མི་མང་གི་ཁྲོད་དུ་དོན་གནད་འདིའི་ཐད་བསམ་ཚུལ་ཁ་གྱེས་ནས་ཡོད་པ་མ་ཚད། སྐོཊ་ལན་ལྟ་བུ་ནས་དབྱིན་ཡུལ་དེ་ཡུ་རོབ་མཉམ་འབྲེལ་ཁོངས་ལ་མ་བསྡད་ན་སྐོཊ་ལན་ནི་དབྱིན་ཡུལ་ཁོངས་སུ་མ་བསྡད་པར་རང་བཙན་རྩོད་ཀྱི་ཡིན་སོགས་བརྗོད་ཀྱིན་འདུག། The people of Scotland have said we do not want to leave Europe. ལན་ཌན་གྱི་དོ་དགོང་མཚན་མོའི་ཆུ་ཚོད་11་གི་རྗེས་ལ་དབྱིན་ཡུལ་དང་ཡུ་རོབ་མཉམ་འབྲེལ་ཁ་ཁ་ཆགས་ན་ཡང་། དེ་རིང་ནས་ཟླ་བ་11་གི་རིང་ལ་འཕོ་འགྱུར་གནས་སྐབས་སུ་བརྩིས་ནས། དེའི་རིང་ལ་དབྱིན་ཇིས་ཡུ་རོབ་མཉམ་འབྲེལ་གྱི་སྒྲིག་ལམ་མུ་མཐུད་སྲུང་བརྩི་ཞུ་དགོས་ཀྱི་འདུག་ན་ཡང་། དོ་དགོང་ནས་འཕྲལ་དུ་འགྱུར་ལྡོག་བྱུང་རྒྱུ་ཁ་ཤས་དཔེ་མཚོན་ལ་ཞུས་ན། ཡུ་རོབ་གྲོས་ཚོགས་སུ་དབྱིན་ཇིའི་འཐུས་མི་73་ཚོའི་ས་མིག་དོ་དགོང་ནས་མེད་པ་ཆགས་ཀྱི་འདུག་ལ། དབྱིན་ཇིའི་སྲིད་བློན་དང་བློན་ཆེན་ཚོ་ད་ནས་ཡུ་རོབ་མཉམ་འབྲེལ་གྱི་ཚོགས་ཆེན་ཚོ་ལ་མགྲོན་བརྡ་བྱུང་ན་མ་གཏོགས་ཕེབས་ཆོག་གི་མི་འདུག། ཡང་ཡུ་རོབ་མཉམ་འབྲེལ་གྱི་མི་ཁུངས་ཚོས་དབྱིན་ཡུལ་གྱི་ས་གནས་འོས་བསྡུའི་ནང་ལ་ད་ནས་འོས་ཤོག་འཕེན་ཆོག་གི་མི་འདུག། དབྱིན་ཡུལ་ཁོངས་ཀྱི་མི་མང་ཚོ་ལ་ད་བར་ཡུ་རོབ་མཉམ་འབྲེལ་ཁོངས་ཀྱི་སྤྱི་པའི་ཕྱིར་སྐྱོད་ལག་འཁྱེར་མདོག་དམར་སྨུག་ཡོད་པ་དེ་ནུས་མེད་ཆགས་རྒྱུ་དང་། རིམ་གྱིས་སྔར་གྱི་དབྱིན་ཡུལ་རང་གི་ལག་འཁྱེར་སྔོ་ནག་དེ་བེད་སྤྱོད་གཏང་དགོས་པ་སོགས་ཆགས་ཀྱི་འདུག། འབྱུང་འགྱུར་ལ་ཡུ་རོབ་ཁུལ་མ་ཚད་རྒྱལ་སྤྱིའི་སྲིད་དང་ཞི་བདེ་གང་ཐད་ཀྱི་འཕེལ་རིམ་ལ་དེ་རིང་གི་འགྱུར་ལྡོག་འདིས་ཤུགས་རྐྱེན་ཅི་འདྲ་བྱུང་རྒྱུ་ནི་གཟིགས་རྒྱུ་ཞིག་དང་། ཉེ་སར་སང་ཉིན་ནས་ཡུ་རོབ་མཉམ་འབྲེལ་ནི་རྒྱལ་ཁབ་གཅིག་གིས་ཆུང་དུ་ཕྱིན་པ་ཞིག་དང་། རྒྱལ་སྲུང་དང་བདེ་འཇགས། ཚོང་འབྲེལ་སོགས་ཀྱི་སྲིད་ཇུས་ཐད་ལ་བསྐྱར་སྒྲིག་བྱུང་འཆར་འདུག།